གཞན་རྒྱུ་མཚན་དེ་བཤད་ནས་ངས་སྡུག་མ་འོངས་པའི་གི་སྡུག་བསྡུས་པའི་ས་བོན་ཐམས་ཅད་དེ་ད་ལྟ་སྟེ་རང་གིས་རང་སྡུག་བསྔལ་ལམ་དུ་སྣ་ཁྲིད། སྡུག་བསྔལ་འདམ་དུ་བྲིས་ནས་འདི་སྣ་ཐག་བཞིན་དུ་ཁྲིད། ལྐུག་ལྕགས་ཚོན་བཞིན་དུ་དེད། བར་ལག་རྡོ་བཞིན་དུ་བཤོག་ནས། སྡུག་བསྔལ་འབའ་ཞིག་པའི་ལམ་ལ་རང་གིས་རང་ལ་ཁྲིད། རང་གིས་རང་བཤིག་འདུག་གི་ཡོད་པ་དེ། མི་གིས་མཐོང་དུས་ཙམ་ནས་མི་གིས་ང་ལ་ཅི་ཟེར་གྱི་རེད། གཞན་རྒྱུ་མཚན་བཤད་ན་ངོ་ཚ་རྒྱུ་རེད། རང་རྒྱུ་མཚན་བཤད་དེ་ཁྲིད་འོང་རྒྱུ་རེད་བསམ་པའི་ངོ་ཚ་དེ། རྗེས་ནས་འོང་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་ལ། ལས་རྒྱུ་འབྲས་ལ་ཡིད་ཆེས་རྩ་ནས་མེད་པ་སྡིག་པ་བྱས་པ་ངོ་ཚ་གི་མ་རེད། མ་འོངས་པ་ན་རྣམ་སྨིན་རྩུབ་མོ་རང་ལ་འབྱུང་རེད་བསམ་ནས་ཁོ་འཇིགས་སྐྲག་བྱེད་གི་མ་རེད། དེ་གཉིས་ཀྱིས་འཇིགས་སྐྲག་བྱེད་གི་མེད་ན་འགྱོད་པ་བྱེད་ཐབས་ཡོད་ནི་མ་རེད། སྡིག་པ་ལ་འགྱོད་པ་བྱེད་ཐབས་ཡོད་ནི་མ་རེད། དགེ་བ་ལ་དགའ་བ་སྒོམ་ཐབས་ཡོད་ནི་མ་རེད། དེ་མེད་ཚར་ནས་བཟུང་སྟེ་ཁྱོད་དུས་ནམ་དུ་སྡིག་པ་སྤོང་གི་མ་རེད། དགེ་བ་སྒྲུབ་གི་མ་རེད། འོ་དེ་རེད། སྒྲུབ་ཀྱང་སྡིག་པ་སྤོང་ཀྱང་སྡིག་པ་དག་པའི་གི་གཉེན་པོ་འགྲོ་གི་མ་རེད། མི་གི་ལྟ་སྣང་ཆེད་དུ་ང་ངོ་མི་ཚ་བ་དང་ཤ་ཁྲག་མི་བཞེས་པའི་དོན་དུ་རེད། བཟོ་ལྟ་སྟོན་འདུག་གི་ཡོད་རེད་མ་གཏོགས་དོན་གྱིས་ཁྱོད་སྡིག་པ་སྤོང་མཁན་མ་རེད་དེ། འོ་དེ་རྒྱུ་མཚན་དེ་ཐུག་བསྡད་ཡོད་རེད། འོ་དེ་དེ་ནང་བཞིན་ཅིག་གི་ཚེ་སྔ་ཕྱི་གི་ཡིད་ཆེས་ཀྱི་མེད་ན། ཚེ་རྗེས་མ་སྐྱེ་བ་རྗེས་མ་ང་དམྱལ་བ་སྐྱེ་འོང་སོགས་པའི་དོགས་པ་ག་བ་སེལ་གི་སླེབས་གི་རེད། ཚེ་སྔ་ཕྱི་ཡོད་མ་རེད་ཟེར་མི་ཅིག་གི་མི་དེ་གིས། སྐྱེ་བ་རྗེས་མ་ང་དམྱལ་བ་སྐྱེ་རྒྱུ་རེད་ད། བསམ་པའི་གི་དོགས་པ་དང་འཇིགས་སྐྲག་ག་བ་སྐྱེ་གི་རེད། སྐྱེ་བ་ཕྱི་མ་ང་མཐོ་རིས་ལྷ་དང་མི་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡར་འགྲོ་དགོས་བསམ་པའི་རེ་བ་ག་སླེབས་གི་རེད་དེ་མི་དེ་ལ། དེ་གཉིས་ཀྱི་ཚེ་ཕྱི་མ་ང་བདེ་དགོས་བསམ་པའི་གི་རེ་བ་འོང་དོན་ཡོད་མ་རེད། ངན་སོང་གསུམ་གྱི་འཇིགས་བསམ་པའི་གི་སྐྲག་པ་ཡོད་མ་རེད། དོགས་པ་ཡོད་མ་རེད་དེ་མི་དེ་ལ། ཚེ་སྔ་ཕྱི་ཁས་མི་ལེན་མི་ལ། མ་འོངས་ཕྱིན་ཆད་པའི་གི་རེ་དོགས་ཐམས་ཅད་དང་བྲལ་ཚར་རེད། རེ་དོགས་ཐམས་ཅད་དང་བྲལ་ཚར་དུས་མ་འོངས་པ་ན་ང་བདེ་འགྲོ་ཐོབ་པའི་ཆེད་དུ་དགེ་བ་ལ་ཁོས་དུས་ནམ་དུ་ཡང་བརྩོན་ཐབས་ཡོད་མ་རེད། འཇུག་གི་མ་རེད། མ་འོངས་པ་ན་ངན་སོང་གི་སྡུག་བསྔལ་སོགས་ལ་སྐྲག་ནས་དེ་སྤོང་ཐབས་ཆེད་དུ་སྡིག་པ་སྤོང་ཐབས་རྩ་ནས་ཡོད་མ་རེད། སྤོང་གི་བསམ་པ་ཙམ་སླེབས་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད། ཚེ་ཕྱི་མ་ང་གི་དེ་སྐྱིད་པོ་དང་བདེ་པོ་དེ་འོང་དགོས་བསམ་པའི་དགེ་བ་སྒྲུབ་གི་ཡོད་ན་དེ་འོང་། ཚེ་སྔ་ཕྱི་ཡོད་པ་ཁས་ལེན་ཞིང་དེ་ལ་ཡིད་ཆེས་པའི་གང་ཟག་གི་རྒྱུ་མཚན་ཁས་ཆེས་པའི་ཁས་ལེན་པའི་གི་ཡིད་ཆེས་དེ་ལ་བརྟེན་ནས་འོང་དགོས་ཀྱི་ཡོད་རེད། མ་འོངས་པ་ན་ང་བདེ་བའི་ཆེད་དུ་ཡིན་ཟེར་ནས་ད་ལྟ་དགེ་བའི་གི་ས་བོན་གཏད་ཀྱི་འདུག་ཞེས། མ་འོངས་པ་ན་བདེ་བའི་འབྲས་བུ་སྐྱེ་བའི་ཆེད་དུ། མ་འོངས་པ་ན་ང་ལ། སྡུག་གར་ཚིག་གི། སྡུག་བསྔལ་གྱི་འབྲས་བུ་རྣམ་སྨིན་སྡུག་བསྔལ་གྱི་འབྲས་བུ་མི་སྐྱེ་བའི་གི་ཆེད་དུ་ལ་ད་ལྟ། སྡིག་པའི་གི་ས་བོན་གཏད་རྒྱུ་བཀག་འགོག་བྱས་ནས་མི་རྟག་རྒྱུ་རྒྱུ་འཛེམ་བག་བྱེད་རྒྱུ་ཅན་དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་སྟོབས་ཀྱིས་ཡོང་དགོས་རེད། དེ་ནང་གི་ད་བདེ་བ་འདོད་མཁན་གྱི་གང་ཟག་བདེ་བ་ལ་རེ་བ་ཡོད་མཁན་གྱི་མི་རེད་ཚར་སོང་། སྡུག་བསྔལ་ལ་དོགས་པ་ཡོད་པའི་གི་མི་རེད་ཚར་སོང་། དེ་གང་ལ་བརྟེན་ནས་བྱུང་སོང་། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་བཀའ་དྲིན་ལ་བརྟེན་ནས་བྱུང་སོང་། ཚེ་སྔ་ཕྱི་ཡོད་པ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་སོང་། དེའི་རྒྱུ་མཚན་ལྟར་ན་ང་བདེ་བ་ལ་མཐར་ཐུག་པ་དེ་སངས་རྒྱས་ཀྱི་འབྲས་བུ་ཡིན་དུས་སངས་རྒྱས་ཀྱི་ས་ལ་ལྷབ་དགོས་བསམ་པ་ཅིག་བསམ་མནོ་རྗེས་ནས་སླེབས་ཀྱི་རེད་དེ་མི་དེ་ལ། དེ་བྱས་ནས་སངས་རྒྱས་དཀོན་མཆོག་བདེ་བ་ཐམས་ཅད་ཀྱི་འབྲས་བུ་མཐར་ཐུག་པ་སངས་རྒྱས་དཀོན་མཆོག་རེད། བདེ་བ་ཐམས་ཅད་ཀྱི་མཐར་ཐུག་རྒྱུ་གྱུར་པའི་རྒྱུ་ཕུན་ཚོགས་དེ་ཆོས་དཀོན་མཆོག་རེད། བདེ་བ་ཕུན་ཚོགས་ཐོབ་པའི་གཅིག་གི་གྲོགས་དང་རྐྱེན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་རེད། དཀོན་མཆོག་གསུམ་པོ་བསླུ་བ་མེད་པ་རེད་བསམ་པའི་རྟོགས་པའི་ཡིད་ཆེས་དེ་ནི་རྗེས་ནས་སླེབས་དགོས་ཀྱི་རེད། དེ་ལ་བརྟེན་ནས། སངས་རྒྱས་ཁོ་རང་བདེ་བ་མཐར་ཐུག་ཡིན་པ་ཁས་མི་ལེན་པའི་མི་གཅིག་གིས་འབྲས་བུ་སངས་རྒྱས་ཀྱི་རྗེས་སུ་ག་བ་འཇུག་གི་རེད། འབྲས་བུ་བདེ་བ་བཟོ་རྫས་ཐུབ་པའི་གི་རྒྱུ་རྐྱེན་མཐར་ཐུག་པ་དེ་དམ་པའི་ཆོས་ཡིན་པ་ཁས་མི་ལེན་མཁན། སྡུག་བསྔལ་ཐམས་ཅད་རྩ་མེད་གཙང་དག་བཟོ་རྫས་ཀྱི་དམ་པའི་ཆོས་ཡིན་པ་ཁས་མི་ལེན་པའི་མི་དེ་གིས་དམ་པའི་ཆོས་དཀོན་མཆོག་ལ་སྐྱབས་སུ་ག་བ་འགྲོ་གི་རེད། དེ་ནི། དགེ་སྡིག་སྡིག་སྤོང་བྱེད་བསྡད་མཁན་གྱི་གྲོགས་དགེ་བའི་བཤེས་གཉེན་ག་བ་ཁས་ལེན་གི་རེད། ག་བ་རྗེས་སུ་ལྷབ་གི་རེད། ལྷབ་གི་མི་འདུག་བ། དེ་རེད་ཁ་ཚང་ལྟོས་དང་། འོ་དེ་རྒྱུ་མཚན་དེ་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བའི་འདོམས་དགོས། དེ་དག་ཐམས་ཅད་ཐུག་ས་དེ་རང་སེམས་བློ་འདིར་ཐུག་བསྡད་ཡོད་པ་ཡིན་དུས་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་ཞེས་པ་དེ་རེད། རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་དེ་འཇིག་རྟེན་ཡང་དག་གི་ལྟ་བ་དེ་ཡོད་ཚར་སོང་ན། རྗེས་ནས་རང་རྒྱུད་ཀྱིས་མ་བསྡུས་པའི་གཞན་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་ཆོས་སྐུ་སྣང་བ་མཐའ་ཡས་ལ་རེ་བ་བཅའ། འོ་ད་རྒྱུ་དམ་པའི་དཀོན་མཆོག་ལ་སྐྱབས་སུ་འགྲོ། གྲོགས་དགེ་བའི་བཤེས་གཉེན་ལ་དེ་ནས་གྲོགས་སུ་འགྲོགས་ནས་དེ་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་རེད། དེ་ལྟ་བུ་ཅན་གཅིག་གིས་ཚེ་སྔ་ཕྱི་ལ་ཡིད་ཆེས་ཡོད་པ། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་བཀའ་དྲིན་ལ་བརྟེན་ནས་མ་འོངས་པ་ན་ངས་ད་ལྟའི་དུས་སུ་སྡིག་པའི་ས་བོན་དེ་གཏད་མི་ཉན་མ་གཏོགས། མ་འོངས་པ་ན་རྣམ་སྨིན་གྱི་འབྲས་བུ་དེ་སྡུག་བསྔལ་འབའ་ཞིག་པ་མ་གཏོགས་འགྲོ་ས་མེད་བསམ་པའི་ཡིད་ཀྱི་ཆེས་ཐག་ཏུ་ཆོད་ནས། འོ་ད་ང་མ་འོངས་པ་ན་ཚེ་ཕྱི་མ་ནས་ཕྱི་མའི་བར་དུ་ལ་བདེ་བ་དང་སྐྱིད་པའི་བདེ་སྐྱིད་གཉིས་འཛོམས་ཅན་གྱི་འབྲས་བུ་དེ་སྐྱེ་དགོས་ཀྱི་ཡོད། དེ་ཡོད་ན་ ད་ལྟའི་དུས་སུ་ཡིན་གཅིག་མིན་གཅིག་བདེ་སྐྱིད་ཀྱི་ས་བོན་དགེ་བའི་ས་བོན་དེ་བཏབ་དགོས་བསམ་པ་ཅིག་དེ་འདྲའི་བཞག་ན་ད་ངོ་ཚ་འཇིགས་སྐྲག་ཟེར་བའི་དེ། འོ་ད་ཡིད་ངོ་རྒྱུ་མཚན་བྱས་ན་ངོ་ཚ་དེ་ལ་སླེབས་ཀྱི་རེད། བཀའ་དྲིན་དེ་ལ་སླེབས་ཀྱི་རེད། ངོ་ཚ་ཅན་གྱི་མི། བཀའ་དྲིན་ཅན་གྱི་མི། མ་འོངས་པ་གི་འཇིགས་སྐྲག་གི་མི། མ་འོངས་པ་ན་རང་བདེ་བ་དང་བདེ་སྐྱིད་གཉིས་ལྡན་ཅན་གྱི་གང་ཟག་ཅིག་རང་གིས་རང་ལ་བཟོ། རང་གིས་རང་ལ་འགན་ཤ་བྱེད། རང་གིས་རང་ལ་ཕན་ཐོགས་དེ་སྒྲུབ་དགོས་བསམ་ན། དེ་བསམ་པའི་གི་རེ་བ་ཅིག་དེ་དུས་སླེབས་ཀྱི་རེ། རེ་དོགས་གཉིས་ལྡན་ཅན་གྱི་མི་ཅིག་བཟང་པོ་ལ་རེ་བ་ཡོད་མཁན་ཅིག་ངན་པ་ལ་དོགས་པ་ཡོད་མཁན་གྱི་རེ་དོགས་གཉིས་ལྡན་ཅན་གྱི་མི་ཚད་ལྡན་ཅིག་དེ་རིགས་ཆགས་ཀྱི་རེད། དེ་ཆགས་ཚར་སོང་ན་ད་དེ་ངས་བཤད་ཚར་བའི་གི་སྡིག་པའི་ས་བོན་བཏབ་ཚར་མཁན་ཐམས་ཅད། འབྲས་བུ་རྣམ་སྨིན་ངན་སོང་གི་འབྲས་བུ་བཤད་མ་ཚར་བའི་སྐབས་དེ་ན་ལ། བཏབ་ཟིན་པའི་གི་ས་བོན་དེ་ངས་རྩ་མེད་གཙང་དག་བྱས་ནས་བར་གཅོད་བྱས་ནས། འབྲས་བུ་སྡུག་བསྔལ་དེ་སྨིན་མ་ཚར་བའི་སྔ་རོལ་ནས་རྒྱུ་ས་བོན་ལ་ཡོད་དགོས་པའི་ས་བོན་ཐམས་ཅད་རྩ་མེད་བྱས་ནས་ངས་ཡང་ན་མེ་གིས་བསྲེགས། ཡང་ན་ཆུ་ལ་སྐྱུར་བ་ནང་བཞིན་བྱས་ནས་དམ་པའི་ཆོས་འདི་ལ་བརྟེན་ནས་ངས་སྦྱོང་བ་བྱས་ནས། བར་གཅོད། རྐྱེན་གྱིས་བར་གཅོད་བྱས་ནས། འབྲས་བུ་རྣམ་སྨིན་སྡུག་པོ་དང་སྡུག་བསྔལ་ངན་སོང་གི་འབྲས་བུ་བཤད་མི་བཅུག་པ་ཅིག་ངས་འཐེན་དགོས་བཟོ་དགོས་བསམ་པ་ཅན་ཅིག་གིས་དེ་འགྱོད་པ་བྱེད་ཀྱི་རེད། རྗེས་ནས་བཤད་ཚར་བ་དེ་འགྱོད་པ་བྱེད་སྟངས་དཔེར་ན། སྡིག་པ་བཟོ་ནས་ཚར། སྡིག་པའི་འབྲས་བུ་གི་སྡུག་བསྔལ་ངན་སོང་གསུམ་ལ་བཤད་ནས་མ་ཚར་བའི་དུས་སྐབས་དེ། རང་གི་ཚེ་སྲོག་དབང་པོ་འགག་བཞིན་ཤི་ཟད་གྱུར་པའི་དུག་ནི་ཁོང་དུ་འཐུང་ཚར། ཤི་ནས་མ་ཚར་བ་སྲོག་ནི་ཆད་མ་ཚར་བའི་སྐབས་དེ་ན་ལ་ཧ་དེ་གོ་ཡོང་དུས། དེ་དུག་ཁོང་དུ་ཟོས་པ་དེ་ལ་འཇིགས་ཤིང་སྐྲག་པ་འཇིགས་སྐྲག་ག་ཚོད་སླེབས་ས་རེད། འགྱོད་པ་ག་ཚོད་སྐྱེ་ས་རེད། དུག་འཐུང་ཚར་བ་སྐབས་དེ། དེ་དང་གཅིག་པ་གཅིག་སེམས་གཅིག་བྱེད་ཀྱི་དེ་ནི་ངོ་ཚ་འཇིགས་སྐྲག་སླེབས་དགོས་ཀྱི་རེད་གསུངས། དེ་ལྟ་བུ་གི་འགྱོད་པ་འཇིགས་སྐྲག་གཉིས་པོ་དེ་ལ་བརྟེན་ནས་ངོ་ཚ་འཇིགས་སྐྲག་ལ་བརྟེན་ནས་འགྱོད་པ་ཁྱད་པར་ཅན། དུག་ཁོང་ལ་འགྲོ་ཚར་བ་ལྟ་བུ་གི་འགྱོད་པ། སྲོག་ནི་ཆད་མ་ཚར་བའི་སྐབས་ཀྱི་འགྱོད་པ་ལྟ་བུ་དེ་འདྲའི་གི་ནང་བཞིན་ཅན་གྱི་སྡིག་པའི་ས་བོན་ཐམས་ཅད་ནི་བཏབ་ཚར། འབྲས་བུའི་སྡུག་བསྔལ་ཐམས་ཅད་ནི་བཤད་མ་ཚར་བའི་བར་དུ་ན་ལ་འགྱོད་པ་ཁྱད་པར་ཅན་གྱི་སྐྱེ་འོང་ན། དེ་འགྱོད་པ་ཁྱད་པར་ཅན་དེ་གང་ལ་སྐྱེ་ན་དགེ་བ་ལ་སྐྱེས་སོང་ན་དགེ་བ་རྩ་མེད་བཟོ་ནས་ཧྲུལ་པོ་བྱེད་འགྲོ་སོང་ན་འཕྲོ་བརླག་གཏོང་འགྲོ་གི་ཡོད་རེད། སྡིག་པ་ལ་འགྱོད་པ་བྱས་ན་སྡིག་པའི་ས་བོན་བཏབ་ཚར། སྡིག་པའི་འབྲས་བུ་སྨིན་མ་ཚར་བའི་བར་དུ་ན་ལ། སྡིག་པ་དེ་ས་བོན་ས་འོག་ཏུ་བཅུག་བཞག་པ་ལྟ་བུའི་གི་སྐབས་ན་འགྱོད་པ་ཁྱད་པར་ཅན་སྐྱེས་ན་མྱུ་གུ་གཉེན་པོ་སྐྱེ་མི་ཐུབ་པ་བྱས་ནས་འཕྲོ་བརླག་གཏོང་འགྲོ་གི་ཡོད་རེད། དཔེར་ན་ཞིང་ཁ་ནང་ལ་ས་བོན་བཏབ་ཚར། ཡང་ན་ཉི་མ་དང་ཚ་བའི་ཚིག་ཐིག་ཁུ་སོང་ན་ཡང་འབྲས་བུ་སྐྱེ་གི་མི་འདུག་བ། ཡང་ན་ཆུ་དང་མང་ཐིག་ཁུ་སོང་བ་ཡིན་ན་ཡང་ས་བོན་དེ་རུལ་འགྲོ་གི་འདུག་མ་གཏོགས་མྱུ་གུ་གཉེན་པོ་སྐྱེ་ཐུབ་གི་མི་འདུག་བ། ས་བོན་ས་འོག་ཏུ་ཡོད་ན་ཡང་། མཐུན་རྐྱེན་མང་པོ་ཚང་དགོས་ཀྱི་འདུག་དུས་རྐྱེན་མང་པོ་དང་བྲལ་དགོས་ཀྱི་འདུག་མ་གཏོགས་ཁ་རོག་སྦྱོང་མྱུ་གུ་སྐྱེ་གི་མི་འདུག་བ། དཔེ་དེ་དང་གཅིག་པ་གཅིག་འཇིག་ལྟོ་གཅིག་སྒོ་ནས་སྡིག་པའི་ས་བོན་བཏབ་ཚར། འབྲས་བུ་རྣམ་སྨིན་དེ་ངན་པ་ངན་སོང་གི་རྣམ་སྨིན་དེ་བཤད་མ་ཚར་བའི་བར་དུ་ན་ད་ས་བོན་དེ་རྩ་མེད་གཏོང་ཚར་ཞིང་འཕྲོ་བརླག་གཏོང་ག་དགོས་ཀྱི་ཡོད་རེད། འཕྲོ་བརླག་གཏོང་པ་ཞེས་པ་འགྱོད་པ་ཁྱད་པར་ཅན་སྐྱེ་འགྲོ་རྒྱུ་དེ་ག་རང་གིས་དེ་རྩ་མེད་བཟོ་འགྲོ་རེད་གསུངས། འོ་ད་དེ་གི་དེ་ནི་སྡིག་པ་སྦྱོང་བ་ཞེས་པ་དེ་སྡིག་པ་བཤགས་པ་བྱས་ཚད་ཐམས་ཅད་བཤགས་པའི་གཉེན་པོ་དུ་འགྱུར་མི་འགྱུར་གི། དེ་ནི་ཡ་ཚད་ཀྱི་གཅིག་གི་ས་ཆ་དེར་ཐུག་བསྡད་པ་ཅིག་འོ་དེ་རེད། འགྱོད་པ་མེད་ན་བཤགས་པ་མི་དག་གསུངས། འགྱོད་པ་ཚད་ལྡན་ཡོད་ན་བཤགས་པ་ཚད་ལྡན་འགྲོ་གི་རེད་གསུངས། འགྲོ་རྒྱུ་གྱུར་པའི་གི་འོ་རྒྱུ་གཅིག་དེ་རེད། དེ་ཡིན་དུས་དེ་ལྟ་བུའི་བྱས་ཟིན་པའི་སྡིག་པ་ཐམས་ཅད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་སོ་གསུངས་ཀྱི་དེ། ད་བཤགས་པ་རྣམ་པ་14་ཡོད་པའི་ནང་ནས་14་པ་དེ་དེ་རེད་འདུག་ད་བཤགས་པ་14་པ་དེ་འདོན་ནི་དོན་དག་གཙོ་ཆེ་བ་དེ་འགྱོད་པ་དེ་མེད་ན་བཤགས་པས་དག་གི་མ་རེད་གསུངས་སོང་། བཤགས་ས་ཞེས་པའི་ཡུལ་རྟེན་གྱི་རྟགས་མཚོན་པ་ཙམ་གྱིས་མི་ཕན། བཤགས་པ་དངོས་སུ་ལུས་ངག་ཡིད་གསུམ་གྱིས་ད་དེ་རིང་ཁ་ཤོར་འདོན་གྱི་འདུག་ལུས་ཀྱི་ཅིག་ལག་ཐལ་མོ་སྦྱར་ནས་ཅིག་བཤགས་པ་འདྲ་ཞུ་གི་ཡོད་པ་ཡིན་ན་ཡང་གཉེན་པོ་ཀུན་སྤྱོད་ཀྱི་རྟགས་དེ་མཚོན་པ་ཙམ་གྱིས་དེ་གཉིས་གཅིག་པོ་གཅིག་གིས་དག་པའི་ངེས་པ་མེད། ད་རུང་ལ་འགྱོད་པ་དགོས་ཀྱི་རེད་གསུངས། འགྱོད་པ་སུན་འབྱིན་པའི་རྟགས་དེ་དགོས་གསུངས་ག་རྒྱུ་འོ་ད་དེ་རེད། སུན་འབྱིན་པའི་རྟགས་དེ་རྟགས་གསུམ་པ་རེད། ད་དེ་གསུམ་པ་མཚོན་པ་ཙམ་གཅིག་གིས་དེ་ནས་ཡང་སྡིག་པ་ཐམས་ཅད་དག་ཚར་འགྲོ་གི་རེད་པས་ཟེར་ན། འོ་དེ་དག་པའི་ངེས་པ་ཡོད་མ་རེད་གསུངས། ད་རུང་ལ་ཡང་ཁྱད་ཆོས་བཞི་པ་དེ། དེ་ཕྱིན་ཆད་མི་བགྱིད་པའི་དམ་བཅའ་དེ་དགོས་ཀྱི་རེད་གསུངས། དེ་ཡིན་དུས་ད་དེ་ག་ནས་བསྟན་གྱི་འདུག་ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་ཤིག་གསུངས་རྒྱུ་ཅིག་འོ་ད་དེ་རེད། ད་དེ་གི་ག་རེ་བསྟན་གྱི་འདུག་དེའི་སྟེང་དུ་ལ་གཉེན་པོ་སྟོབས་བཞི་གི་ནང་དུ་ད། ད་ཕྱིན་ཆད་མི་བྱ་བའི་སྡོམ་སེམས་ཟེར་རྒྱུ་ཅན་དེ་རེད། ཕྱིན་ཆད་སྡོམ་སེམས་རྩ་ནས་མེད་ན། དེ་དག་ཐུབ་ཀྱི་མ་རེད་གསུངས། དཔེར་ན་གོས་ལོག་འདྲ་པོ་ཅན་དུ་ཐ་ཆད་སྣོད་ཆས་འདྲ་དེ་ད་ལྟ་བཀྲུས་ན་ད་ལྟ་བཙོག་པ་རེད། དེ་རིང་བཀྲུས་ན་སང་ཉིན་བཙོག་པ་རེད་འགྲོ་གི་ཨེ་འདུག་དག་པའི་དུས་དང་དག་པ་ར་ཅན་མཐར་ཕྱིན་པའི་དུས་དང་དག་པ་ཐམས་ཅད། དག་ཡག་དག་གི་ཟེར་མི་བཟོ་འདྲ་ཅན་གྱི་ག་ཟེར་གི་སྡིག་པ་དང་སྒྲིབ་པ་དང་ཉེས་ལྟུང་དྲི་མའི་ཚོགས་ཀྱིས་ཚུར་མ་གོས་པ་ཅིག་དཔེར་ན་སྣོད་ཆས་དང་གོས་ལོག་ཐམས་ཅད་ལ་དྲི་མ་གི་བཙོག་པས་ཚུར་མ་གོས་པ་ཅིག་གཙང་མ་དག་དགོས་ཀྱི་རེད་བ། གཙང་མ་རེད་པའི་དུས་ཀྱི་དེ་འབྱུང་བ་ཞེས་པ་ལ་ཕྱིན་ཆད་ ཚུར་མ་དགོས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་ཕྱིན་ཆད་མི་དགོས་པའི་ཆེད་དུ་ཕྱིན་ཆད་སྡང་སེམས་མེད་ན་མི་བདག་པས་གསུངས་པ་དེ་རེད། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལ། ད་ནི་མི་བགྱིད་བསམ་སྟེ་དེ་སེམས་ལ་དམ་བཅའ་བཟུང་གི་རེད་ཟེར། ད་ང་རང་ཚོ་དཀའ་ལས་ཁག་ཤོས་འདྲ་པོ་དེ་རེད། ད་ངས་ནམ་རྒྱུན་བཤད་འདོད་རྒྱུ་དེ་རེད། ང་རང་ཚོ་ཕྱིན་ཆད་སྡང་སེམས་ཟེར་བ་དེ། ང་རང་ཚོ་ནང་པ་སངས་རྒྱས་པའི་གི་ཐེག་པ་གསུམ་གྱི་ཆོས་སྒོ་ལ་ཞུགས་ནས་ཐེག་པ་གསུམ་གྱི་ཆོས་སོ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 ་སྒྲུབ་ཀྱི་ཡིན་ཟེར་མཁན་ཐམས་ཅད་སྡོམ་པ་གསུམ་དང་པོ་འབོག་སྡོམ་པ་གསུམ་ལ་གནས་དགོས་ཀྱི་འདུག་དེའི་རྒྱུ་མཚན་ཅི་རེད་ཟེར་བ་དེ་ངས་ཁ་སང་སྔོན་ནས་ཡང་ཁྱེད་རྣམ་པ་ནང་གསལ་བཤད་བྱེད་དགོས་ཡོད་པ་ཐུག་ས་འདི་རེད་ཟེར། ཉན་ཐོས་པའི་གི་སྡོམ་པའི་ཆོས་སྒྲུབ་དགོས་ཀྱི་ཡོད་ན་ཕྱི་སོ་སོ་ཐར་པའི་སྡོམ་པ་མ་ལེན་ན་དེ་འགྲིག་གི་མི་འདུག་ཟེར་བ་དེ་སྔན་ཆད་ཀྱི་སྡིག་པ་ཐམས་ཅད་དག་མི་ཐུབ་པའི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད། ཕྱིན་ཆད་སྡང་སེམས་ཡོད་ན་སྡིག་པ་ཐམས་ཅད་དག་ཐུབ་ཀྱི་ཡོད་རེད། ཉན་ཐོས་པའི་གི་འབྲས་བུ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་དུ་བརྟེན་ནས་ཕྱི་སོ་སོ་ཐར་པའི་སྡོམ་པ་ལེན་དུ་དགོས་ཀྱི་ཡོད་རེད། ནང་བྱང་ཆུབ་སེམས་དཔའི་སྡོམ་པ་དེ་མ་བླངས་ན། ཐེག་པ་ཆེན་པོའི་གི་སྐབས་ཀྱི་ས་10་དང་ལམ་ལྔ་གི་སྤང་བྱ་སྤྱོད་པ་ཐམས་ཅད་ཟད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་བསླབ་པའི་གི་སྡོམ་པ་དེ་ལེན་ཏེ་ལེན་པ་བཞིན་དུ་གནས་ཏེ་ཉམས་སུ་བླངས་ན་དེ་ས་10་མི་མཐུན་ཕྱོགས་ཐམས་ཅད་དེ་དག་པ་བྱས་ནས་འབྲས་བུ་སངས་རྒྱས་ལ་གཞོལ་ཐུབ་ཀྱི་རེད། གསང་སྔགས་ཀྱི་དམ་ཚིག་གི་སྒོ་ལ་ཞུགས་ནས་གསང་སྔགས་ཀྱི་དམ་ཚིག་གི་སྡོམ་པ་དེ་མ་བླངས། སྡོམ་པ་བླངས་ཏེ་དེ་ལ་མ་གནས་ན། གསང་སྔགས་ཀྱི་སྐབས་ནས་བཤད་པ་ནང་བཞིན་བྱས་ཏེ་ཚེ་གཅིག་ལུས་གཅིག་གི་སྟེང་དུ་ལ་ས་10་གི་སྤང་བྱ་ཐམས་ཅད་དེ་ཟད་པ་མཐའ་རབ་ཏུ་ཕྱིན་ནས། དེ་ནི་མི་རྟོག་པའི་ཡེ་ཤེས་ཆོས་སྐུ་མངོན་དུ་བྱེད་དགོས་ན་བྱེད་ཐུབ་ཐབས་ཡོད་ནི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྡོམ་པ་ལེན་དུ་དགོས་པའི་རྒྱུ་མཚན་དེ་རེད་བ། ད་ང་རང་ཚོ་ཡིན་ན་ཡང་གཅིག་པ་རེད། མི་སྲིད་དེ་རབ་ཏུ་བྱུང་བ་ཐམས་ཅད་གང་ཟག་མི་ཁ་ཤས་ཀྱི་ལས་འགན་རེད་མ་གཏོགས་ང་ཚོ་ལ་མི་དགོས་བསམ་བསམ་འདྲ་བོ་དེ་མ་རེད། སྡིག་པ་སྦྱོང་བ་ལ་གཅིག་པ་རེད། སྡིག་པ་དག་དགོས་དང་མི་དགོས་ཐག་བཅད་རྒྱུ་དེ་ལ་བསྡད་ཡོད་རེད། ཁྱོད་སྡིག་པ་སྦྱོང་དགོས་ཀྱི་ཡོད་དག་དགོས་ཀྱི་ཡོད་ན་ཕྱིན་ཆད་ཀྱི་སྡོམ་པ་དེ་ལེན་དགོས་ཀྱི་རེད། སྡོམ་པ་མེད་ན་མི་དག་གསུངས་པ་འོ་དེ་ཡིན་དུས་ཙང་ནས་ད་ང་རང་ཚོ་དཀའ་ལས་ཁག་ཤོས་འདི་རེད། བཤགས་པ་བྱེད་ཀྱི་ཡོད་རེད། སྡིག་པ་འགྱོད་པ་བྱེད་ཁང་བྱེད་དགོས་རེད། ད་མ་འོངས་པ་ན་ད་ཡང་བསྐྱར་བྱེད་ཀྱི་ཡིན་པས་ཟེར་གཅིག་དྲིས་ན། ད་ཅི། ག་རེ་ཟེར་དགོས་རེད། མཁན་པོ་བརྩོན་འགྲུས་མཐར་ཕྱིན་ཞལ་ལ་མ་སོང་ས་ཨེ་འདྲས་བྱས་སོང་བསྡད་ས་ཨེ་འདྲས་བྱེད་དགོས་མ་རེད་ཐི་ཟེར་ཡ་ཅིག་ཨེ་མི་འདུག་ཨོ་དེ་རེད། དེ་ངས་ཕན་ཆད་ཨེ་འདྲས་ཨེ་འདྲས་བྱས་བསྡད་ས་ད་ཨེ་འདྲས་ཨེ་འདྲས་ད་རུང་བྱས་མ་བསྡད་ན་རེ་ཡ་ཡོད་ས་མ་རེད་བསམ་བསམ་བྱེད་ཀྱི་ཡོད་ན། དེ་ངས་དེ་འདྲས་དེ་འདྲས་བྱས་པའི་སྡིག་པ་དེ་ད་འོང་ལ་དེ་འདྲས་དེ་འདྲས་བསྡད་རྒྱུ་རང་རེད་མ་གཏོགས། ཁྱོད་དག་པ་མཐར་ཕྱིན་རྒྱུ་དུས་སྐོར་དེ་བྱུང་དགོས་ན་དགོས་རྒྱུ་མེད་པ་ཐག་ཆོད་རེད། འོ་དེ་འདྲའི་རང་རེད། དེ་ཡིན་དུས་ཕྱིན་ཆད་སྡང་སེམས་མེད་ན་མི་དག་པས་གསུངས་རེད། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས། ད་ནི་མི་བགྱིད་བསམ་པ་གཅིག་གིས་ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་སྔགས་ཀྱི་དམ་ཚིག་དང་འབྲེལ་བ། འོ་ད་སྡོམ་པ་གསུམ་ལྡན་གྱི་རྡོ་རྗེ་འཛིན་པ་ཅིག་བྱུང་ཐུབ་ན་ད་རབ་མཆོག་ཏུ་གྱུར་པ་དེ་རེད་དེ། དེ་ལྟར་མ་བྱུང་ན་ཡང་ད་སྡིག་པ་སྣ་རེ་སྤོང་དགོས་པ་ཡིན་ན་ཡང་སྡིག་པ་སྣ་རེ་ནས་བཟུང་སྟེ། དེ་ངས་མི་བསད་དགོས་པའི་སྡིག་པ་དེ་ཡོད་དེ་སྤོང་དགོས་དགོས་དུ་བསམ་ན་ཡང་མ་འོངས་པ་ཕྱིན་ཆད་ནི་ང་རང་འཆི་བ་སྲོག་ལ་བབ་ཀྱང་ད་ངས་མི་མི་བསད་བསམ་པའི་དམ་པ་དམ་བཅའ་ཚད་ལྡན་ཅིག་ཡོད་ན། མི་བསད་པའི་སྡིག་པ་དེ་ད་དག་བྱེད་ཀྱི་གཉེན་པོ་དུ་འགྲོ་ཐུབ་ཀྱི་རེད་དེ། བཤགས་པ་བྱས་ན་སྡིག་པ་དེ་ཞི་དག་ཐུབ་ཀྱི་རེད། དེ་ངས་ཕན་ཆད་ལ་རྐུ་བྱས་ཚར་བ་དང་། རྐུ་ཇག་འཕྲོག་གསུམ་གྱི་ཐོག་གི་སྒོ་ནས་མ་བྱིན་པ་ལེན་པའི་གི་སྡིག་པ་ཆེན་པོ་ཅིག་ཁྱོད་ཀྱིས་བཟོས་དགོས་ན་དེ་གཞུང་གི་དག་གི་བསམ་ན། ད་ནི་ཕྱིན་ཆད་ནས་བཟུང་སྟེ་ཕྱིན་ཆད་སྲོག་ལ་བབ་ཀྱང་། ད་ནི་དཀོན་མཆོག་འཕྲོག་བཅོམ་གསུམ་གྱི་ཐོག་གི་སྒོ་ནས་ངས་མ་བྱིན་པ་དེ་མི་ལེན་བསམ་པའི་དམ་པ། སྡོམ་པ་དང་དམ་ཚིག་དེ་ཡོད་ན། དེ་སྡོམ་པ་ཁས་ལེན་དམ་པ་དམ་བཅའ་དེ་ཡོད་ན་དེ་ཐོག་གི་སྒོ་ནས་དག་ཐུབ་ཀྱི་རེད། དེ་ངས་ཕན་ཆད་ཀྱི་རྐུ་བྱས་ཚད་ཐམས་ཅད། ཇག་བྱས་ཚད་ཐམས་ཅད་ཀྱི་སྡིག་པ་ཐམས་ཅད་ད་རྐུ་ཇག་འཕྲོག་གསུམ་རྐུ་ཇག་འཕྲོག་གསུམ་ཅི་བྱས་པའི་སྡིག་པ་དེ་དག་ཐུབ་ཀྱི་རེད། ད་རུང་ལ་ཡང་ཅིག་ཐུབ་འོང་ན་ད་ཆེ་དུས་ཆུང་དུས་ལེན་བསྡད་ཀྱི་བསམ་པ་བྱས་ན་ཁྱོད་དེ་ངས་ཕན་ཆད་ཁ་སྐུད་པ་ཚུན་ཆད་སློང་གི་ཡོད་ནའང་དེ་སྡིག་པ་དག་ཐུབ་ཀྱི་མ་རེད། འོ་དེ་རེད། དེ་ངས་ཕན་ཆད་སྲོག་བཅད་པ་ཡིན་ན་དེ་རེད། མ་འོངས་པ་དེ་ངས་ཕན་ཆད་ངས་རྫུན་ཕྲ་མ་དབྱེན་དཀྲུག་སྤྲང་མོ་ཅིག་བྱེད་དགོས་ཉག་དེ་སྡིག་པ་ཐམས་ཅད་ད་ང་སྐྲག་གི་འདུག་བསམ་ན་དེ་སྡིག་པ་དེ་སྦྱོང་དགོས་ཀྱི་རེད། དེ་དག་པ་དེ་སྡིག་པ་དེ་དག་དགོས་ཀྱི་ཡོད་ན་ཕྱིན་ཆད་སྲོག་ལ་བབ་ཀྱང་ད་ངས་བཟུང་ནས་ངས་དབྱེན་དཀྲུག་མི་བྱེད། རྫུན་མི་བཤད། ཕྲ་མ་མི་སྨྲ། བསམ་པའི་གི་སྡོམ་པ་དམ་ཚིག་དེ་དམ་བཅའ་ཁས་ལེན་གྱི་ཡོད་ན། དེ་ངས་ཕན་ཆད་ཁྱོད་དབྱེན་དཀྲུག་བྱེད་དགོས་པ། རྫུན་བཤད་དགོས་པ། མགོ་སྐོར་བྱེད་དགོས་པའི་སྡིག་པ་དེ་དག་ཐུབ་ཀྱི་རེད། འོ་དེ་དམ་བཅའ་དེ་མེད་ནས་བཟུང་སྟེ་ད་རུང་དག་གི་མ་རེད། འཇིག་རྟེན་ཕལ་པ་པ་མི་སྐྱ་ཕོ་མོ་ཚོ་ཡིན་ན་ཡང་ཨེ་རེད། མི་སྐྱ་ཕོ་མོ་ཚོ་ཡིན་ན་ཕལ་ཆེར་དེ་ངས་ཕན་ཆད་བར་དུ་ད་ལྟ་བར་དུ་མི་སོང་པ་འདི་རང་ཤོད་བསྡད་རྒྱུ་དེ་ལ་འགྱོད་པ་ཕ་གི་བཤད་ཀྱི་ཡོད་མདོག་ཁ་པོ་མ་རེད། འགྱོད་པ་མེད་ན་དེ་དག་གི་བསམ་པའི་གི་བསམ་མནོ་ཨེ་ཡོད་མི་ཤེས། དེ་ཡོད་ན་ད་ནས་བཟུང་སྟེ་ངས་མི་སོང་པ་མི་ཤོད་བསམ་པའི་གི་སྡོམ་པ་དམ་ཚིག་དེ་དམ་བཅའ་དེ་ཡོད་ན་དེ་དེ་ངས་ཕན་ཆད་ཀྱི་མི་སོང་པ་ཤོད་ཚད་ཀྱི་སྡིག་པ་དེ་དག་རྒྱུ་རེད། དེ་དམ་བཅའ་ཁས་ལེན་དེ་མེད་ན་ནི། དེ་དེ་ངས་ཕན་ཆད་ཀྱི་བཤད་བཤད་ཤོད་ཤོད་བྱས་ཚད་ཐམས་ཅད་སྡིག་པ་དེ་ཅི་མི་དགོས་ཅི་སྦྱོང་དགོས་ཟེར་ན་དག་ཐུབ་ཀྱི་མ་རེད། འོ་དེ་ཐག་བཅད་ས་ཐིག་བཙུགས་ས་འོ་ད་དེ་ལ་བསྡད་ཡོད་པ་དེ་བསྟན་དུས་འདི་སྡིག་པ་རེ་རེ་ནང་དེ་དེ་ནི། མ། ད་རུང་ཞེ་རག་དེ་བར་དཔེར་ན་སྲོག་བཅད་རྒྱུ་འདྲ་སོགས་པ་དེ་ངས་ཕན་ཆོད་ངས་ཟོག་རྐྱང་རྐྱང་བསད་འདུག་སྙམ། རྔན་པ་བྱས་ནས་རི་དྭགས་རྐྱང་རྐྱང་བསད་འདུག་སྙམ། ད་ནི་འགྱོད་པ་བྱེད་གི་འདུག་བསམ་པ་དེ་ངས་ཕན་ཆོད་ངས་བསད་ཚད་ཟོག་བསད་ཚད་རི་དྭགས་ལ་སོགས་པ་ཅི་དུད་འགྲོ་བསད་དགོས་ཡོད་པ་ཡིན་ན་དེ་སོགས་ཐམས་ཅད་སྡིག་པ་དེ་གཞུང་གིས་བསམ་ན། མ་འོངས་པ་ན་ང་རང་གི་སྲོག་དེ་ཤོར་སོང་ན་ངས་ཟོག་མི་བསད། ངས་མི་བསད། རི་དྭགས་མི་བསད་བསམ་པ་ལྟ་བུའི་གི་སྡོམ་པ་ཁས་ལེན་གྱི་ཡོད་ན། དེའི་སྟོབས་ཀྱི་སྒོ་ནས་ཁྱོད་བཤགས་པ་ཅིག་བྱས་ན་བཤགས་པ་ཚད་ལྡན་གྱི་དེ་ངས་ཕན་ཆོད་ལ། དུད་འགྲོ་བསད་པའི་གི་སྲོག་བཅད་པའི་སྡིག་པ་དེ་དག་རྒྱུ་རེད། དེ་སྡོམ་པ་ཁས་ལེན་དེ་མེད་ན་ད་རུང་ལ་དག་ཐུབ་རྒྱུ་མ་རེད། འོ་དེ་ག་རང་རེད། ད་ལྟ་དེ་ཚོ་ཐམས་ཅད་སྡིག་པ་མི་དགེ་བ་ལ་ཚད་རྩ་ནས་མེད་པ་ཡིན། སྡིག་པ་མི་དགེ་བ་རེ་རེའི་སྟེང་དུ་མར་སྤར་ནས། དེ་ཅི་བྱས་ན་སྡིག་པ་རེ་རེ་ནས་བཟུང་སྟེ་འགྱོད་པ་འདུག་དང་མི་འདུག་དགོས་ཉེ་ན་མ་འོངས་པ་ན་ཕྱིན་ཆད་སྲོག་ལ་བབ་ཀྱང་མི་བཞག་པའི་གི་ཁས་ལེན་དམ་བཅའ་དེ་ནུས་ས་འདུག་དང་མི་འདུག་འོ་ད་ཐུག་ས་དེར་ཐུག་བསྡད་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་རིམ་པ་བཞིན་དུ་སྡིག་པ་མི་དགེ་བ་ཐམས་ཅད་བཞག་ནས་བཤད་བསྡད་ན་བཤད་ཚོད་རྩ་ནས་ཡོད་མ་རེད། དེ་སོགས་ཐམས་ཅད་ཤེས་དགོས་རྒྱུ་ཅན་དང་གོ་དགོས་རྒྱུ་ཅན་གྱི་དོན་དག་དེ་འདྲས་རེད། ཤེས་པའི་ཚུལ་དེ་འདྲས་རེད། སྤྱི་དང་བྱེ་བྲག་འདི་ནས་མ་སྤྱི་དང་སྒོ་ནས་བཤད་དགོས་པ་ཡིན་ན་ད་བྱེ་བྲག་སྡུག་སྡིག་པ་བྱེད་རྒྱུ་ཡོད་ཚད་སྟེང་དུ་མར་ཕབ་ནས་དེ་ཕྱིན་ཆད་མི་བཞག་པའི་གི་དམ་བཅའ་དེ་ཡོད་ན་དེ་སྔོན་བྱས་པའི་སྡིག་པ་ཐམས་ཅད་ཚང་མ་བྱང་གི་རེད། ཅི་དང་ཅི་ཡིན་ན་བྱང་གི་རེད། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བྱང་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན། སྡིག་པའི་ཡོན་ཏན་དེ་དང་མི་ལྡན་པའི་སྡིག་པ་མི་སྲིད་གསུངས་པ་དེ་སྤྱིར་ཐེག་པ་ཆེན་པོ་དང་ཁྱད་པར་གསང་སྔགས་ཁ་སྐད་ཨེ་མི་རེད། ཨ་བུ་དཔལ་སྤྲུལ་ཚང་གི་ཐག་བཅད་པ་དེ་ལྟ་བུ་ཅན་གྱི་རེད་འདུག་དེ་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས་ད་ནི་མི་བྱེད་སེམས་ལ་དམ་བཅའ་བཟུང་གསུངས་ཏེ་དམ་བཅའ་དེ་ཡོད་ན་དེ་སྡིག་པ་ཐམས་ཅད་སྔར་བྱས་སྡིག་པ་ཐམས་ཅད་ཅི་འདྲ་ཡིན་ན་དག་ཐུབ་རྒྱུ་རེད། འོ་ད་རྗེ་བཙུན་མི་ལ་རས་པ་ལྟ་བུ་སྐྱེས་སུ་ཡག་ས་ནས་བཤད་གི་ན་རྫོགས་པའི་སངས་རྒྱས་དངོས་རེད། སྡུག་ས་བཤད་ན་སྡིག་རྒན་མི་ལ་རས་པ་ཐོས་པ་དགའ་ཟེར་མི་ཅིག་བྱུང་བ་ཨ་མི་རེད། ལུས་རྟེན་དེའི་སྟེང་དུ་ལ་ཉི་མ་གཅིག་ལ་མི་རྟ་35། འོ་ད་ནི་རྩ་མེད་བཙོང་དང་སྲོག་བཅད་པའི་གི་སྡིག་པ་མ་ཟད་པ་དུ་ཡུལ་ཁམས་ཐམས་ཅད་སེར་བ་ཕབ་ནས་ལོ་ཏོག་ཐམས་ཅད་འཇགས་ནས་ཕ་ཁྱིམ་མུ་གེ་ལ་བཞག་དགོས་པ་ཅིག་སྡུག་སྡིག་པ་བྱས་ཡོད་རེད། བྱས་ཀྱང་ཅི་འདུག་དེ་ཧ་དེ་གོ་ནས་འགྱོད་པ་བྱས། འགྱོད་པ་བྱས་པ་དེ་ཕྱིན་ཆད་འཇིགས་སྐྲག་ངོ་ཚ་འཇིགས་སྐྲག་གཉིས་ཀྱི་ཀུན་ནས་བསླངས་ཏེ་དེ་འགྱོད་པ་ཚད་ལྡན་བྱས། ཕྱིན་ཆད་མི་བཟད་པའི་སྡོམ་སེམས་བླངས་ནས། འོ་དེ་ཁོང་གིས་སྦྱངས་པ་བྱས་ཡོང་དུས་ཀྱི་ལུས་རྟེན་དེའི་སྟེང་དུ་དེ་མཆོག་གི་དངོས་གྲུབ་རྫོགས་པའི་སངས་རྒྱས་ཀྱི་སར་གཤེགས་འཕྲོ་ཚུལ་གྱི་འོ་ད་ང་རང་ཚོ་མི་ཚེ་ལག་ལེན་མཐོང་རྒྱུ་ཐོས་རྒྱུ་གཉིས་ཀ་ཡོད་བསྡད་པ་འོ་དེ་འདྲའི་གི་གནད་འགག་ཅིག་ཐུག་བསྡད་པ་དེ་དང་གཅིག་པ་ཡིན་དུས་དམ་བཅའ་བཟུང་སོང་རེད། དེ་འདྲའི་བཟུང་གི་ཡིན་སོང་། ད་དེ་འདྲའི་གསུང་གི་ཡོད་པས་ན་དེ་བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས་གསུངས་ཀྱི་ད་འདི་གི་རྟེན་གྱི་སྟོབས་དེ་བསྟན་དུ་རེད། རྟེན་གྱི་སྟོབས་ང་རང་ཚོ་སྡིག་པ་བཤགས་ས་ཞེས་པ་དེ་བདེ་གཤེགས་འོད་དཔག་མེད་པ་སྲས་དང་བཅས་པ་གསུངས་ཏེ་ཐུགས་སྲས་རྣམ་པ་གཉིས་གཙོ་བོ་བྱས་པའི་གི་རྒྱལ་བ་སྲས་དང་བཅས་པ་སྡིག་པ་བཤགས་ས་གི་ཡུལ་གྱུར་པ་མཆོད་པ་བྱ་སའི་ཡུལ་གྱུར་ཚད་ཐམས་ཅད་ཚང་མ་ད་མདུན་གྱི་ནམ་མཁའི་ཁམས་ཐམས་ཅད་ལ་དམིགས་ནས་དེ་སྡིག་པ་སྦྱོང་བསྡད་ཀྱི་ཡོད་རེད་བ། འོ་དེ་སོགས་ཐམས་ཅད་ད་རྟེན་གྱི་སྟོབས་ཡིན་གསུངས་རེད། རྟེན་གྱི་སྟོབས་དེ་སོགས་ཐམས་ཅད་ལ་ད་འདི་ནས་མ་ལ་བཤགས་པ་རིམ་པ་བཞིན་དུ་གཉེན་པོ་ཀུན་ཏུ་སྤྱོད་པ་དངོས་སུ་བཤགས་པ་མི་འདྲ་བ་14་གདོང་ལ་དེ་བཤགས་ཀྱི་ཡོད་པ་ཡིན་དུས་བཤགས་པ་འདི་དག་ཐམས་ཅད་ཀྱིས་ད་བདག་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱིས་ཐོག་མ་མེད་པའི་དུས་ནས་ད་ལྟའི་བར་ད་སྡིག་པ་མི་དགེ་བ་བྱས་བཅུག་པ་དང་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཐམས་ཅད་ཀྱིས་དེ་ནི་བདག་སོགས། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི་བདག་རྒྱུད་ཡོངས་སུ་དག་པ་བདག་སོགས་ཀྱི་རྒྱུད་ཐམས་ཅད་ཡོངས་སུ་དག་འགྲོ་བ་དེ་ཞེས་བྱིན་གྱིས་བརླབ་རོགས་གྱིས། རྗེས་སུ་འཛིན་རོགས་གྱིས་བསམ་ནས་ད་སྡིག་པ་བཤགས་ས་གི་ཡུལ་ངོ་མ་འདྲ་བོ་དེ་བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཡིན་ཏེ་ཁྱེད་རྣམ་པ་ཐམས་ཅད་ཀྱིས་དག་པ་ཅིག་ཏུ་དག་པའི་མཆོག་ཚོགས་བསྩལ་རོགས་གྱིས་གསུངས་པ་དང་མཆོག་ཐུན་མོང་དངོས་གྲུབ་བསྩལ་རོགས་གྱིས། སྨིན་བྱེད་ཀྱི་དབང་བསྐུར་རོགས་གྱིས། གྲོལ་བྱེད་ཀྱི་ཁྲིད་བསྟན་རོགས་གྱིས། གདམས་པའི་ནུས་པ་ལ་སོགས་པ་ཐམས་ཅད་དེ་ད་ཞལ་བཞེས་གནང་རོགས་གྱིས། རྗེས་སུ་འཛིན་རོགས་གྱིས། ཐུགས་རྗེས་བྱིན་གྱིས་རློབས་གསུངས་པ་དང་ད་ཐུགས་རྗེས་ཟིན་ཟེར་བ་དེ་རེད་བ། བླ་མའི་ཐུགས་རྗེས་གཟིགས་ཟེར་བ་དེ་མདོར་ན་ཅི། སྡིག་པའི་ས་བོན་གཏད་མ་བཅུག་དགེ་བའི་ས་བོན་གཏད་བཅུག་བསྡད་རྒྱུ་དེ་བླ་མའི་ཐུགས་རྗེས་ཟིན་པ་དེ་རང་རེད། སངས་རྒྱས་ཀྱི་དངོས་གྲུབ་སྟོར་བ་དེ་རང་རེད། བླ་མའི་བྱིན་རླབས་དང་ཡི་དམ་དངོས་གྲུབ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་ཆོས་སྐྱོང་གི་བར་ཆད་སེལ་བ་དང་མཁའ་འགྲོ་གི་འཕྲིན་ལས་འཇུག་པ་ཟེར་བ་ཐམས་ཅད་ཐུག་ས་དེ་དེར་ཐུག་བསྡད་ཡོད་རེད། ལུས་ངག་ཡིད་གསུམ་པོ་འདི་གང་གི་སྐབས་དུས་དང་རྣམ་པ་ཀུན་ཏུ། སྡིག་པ་མི་དགེ་བ་ཆེ་ཕྲ་གང་གི་སྡིག་པའི་ས་བོན་གཏད་མི་དགོས་པ་ཅིག་མ་འོངས་པའི་གི་སྡུག་བསྔལ་གྱི་ས་བོན་དེ་སྡིག་པ་དེ་བཏབ་མི་དགོས་པ་ཅིག་བཟོ་ཐུབ་ཙང་དེ་ག་རང་དེ་སངས་རྒྱས་ཐམས་ཅད་བྱིན་རླབས་ཟེར་རྒྱུ་དེ་རང་རེད། ལུས་ངག་ཡིད་གསུམ་གྱི་དུས་ནམ་དུ་ཡང་དགེ་བའི་ས་བོན་རེ་རེ་ཡིན་ན་ནི་བཏབ་ཅི་ཐུབ་ཅིག་བྱེད་དོ། མ་འོངས་པའི་གི་བདེ་སྐྱིད་ཀྱི་འབྲས་བུ་ཁྱོད་འབྱུང་རྒྱུ་100%་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན། འོ་དེ་འདྲའི་བྱུང་བ་དེའང་ད་བླ་མས་བྱིན་གྱིས་རློབས། ཡི་དམ་དངོས་གྲུབ་སྟེར། མཁའ་འགྲོའི་འཕྲིན་ལས་འཇུག་ཆོས་སྐྱོང་བར་ཆད་སེལ་ཟེར་རྒྱུ་ཐམས་ཅད་ཐུག་ས་ཚང་ས་ངོ་མ་དེ་དེར་ཐུག་བསྡད་པ་ནང་པ་སངས་རྒྱས་པའི་གཤིས་ལུགས་འོ་ད་དེ་ཡིན་ཏེ་བདག་རྒྱུད་ཡོངས་སུ་དག་པ་བྱིན་གྱིས་རློབས་གསུང་རྒྱུ་དེ་དེ་བཞིན། ད་ང་རང་ཚོ། སྒོ་དུ་མ་ནས་ཚོགས་བསགས་དགོས་རེད་ཟེར་བའི་གི་ཚོགས་བསགས་སྟངས་ཡན་ལག་རྣམ་པ་བདུན་ཡོད་པའི་ནང་ནས་ད་གསུམ་པ་ཀྱི་བཤགས་པའི་ཡན་ལག་དེ་དེའི་སྒོ་ནས་དེ་ནས་བཤགས་པ་མི་འདྲ་བ་14་ཐམ་པ་བཟོས་ནས་དེ་ཆགས་མེད་རིན་པོ་ཆེ་གི་ད་མཚམས་དེ་ན་བཞག་པ་དེ་ཡིན་དུས་ང་རང་ཚོ་གི་ད་དེ་གི་བཤགས་པའི་གི་ཡན་ལག་དེ་དེ་རིང་ཚར་བ་འོ་དེ་ཡིན། འོ་ད་དེ་རིང་དེ་ན་བཞག་རྒྱུ་ཆེད་དེ་འདྲ་ཞིག་ཐུགས་རྗེ་ཆེ། བཟང་གི་རེད། དཔེ་མ་སྲིད།